སྤྱི་ཟླ་10པའི་ཚེས་26ནས་29བར་རྒྱ་ནག་རྒྱལ་ས་པེ་ཅིང་དུ་འཚོགས་པའི་སྐབས་19པའི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་འདུ་ཐེངས་ལྔ་པ་ཐོག་སྤྱི་ལོ་2021ནས་སྤྱི་ལོ་2025བར་གྱི་ལོ་ལྔ་ཚན་གྱི་འཆར་གཞི་ཐེངས་14པ་དེ་གཏན་འབེབས་ཐོག་གྲོས་བསྡུར་བྱས་ཡོད་པ་དང་། ཚོགས་འདུའི་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འདས་པའི་ལོ་ལྔ་ཡི་ནང་འཆར་གཞི་ལས་དོན་རྣམས་ཚགས་ཚུད་བྱུང་ཡོད་ལུགས་དང་། མ་འོངས་ལོ་ལྔ་དེ་ཡི་ནང་རྒྱ་ནག་འདི་བཞིན་དེང་དུས་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཞིག་ཏུ་འགྱུར་རྒྱུའི་གོམ་པ་མདུན་སྐྱོད་ཡིན་པ་བརྗོད་ཡོད་ཀྱང་། རྒྱ་ནག་གི་གནད་དོན་ཐོག་མཁས་དབང་དང་དབྱེ་ཞིབ་པ་ཚོས་ད་རེས་ཚོགས་འདུའི་ཐོག་མ་འོངས་པར་ཞི་ཅིན་ཕིང་གི་མཇུག་སྐྱོང་གི་སྐོར་ལ་གླེང་སློང་སོགས་གང་ཡང་བྱུང་མེད་སྟབས། ཁག་ཅིག་གིས་ཞི་ཅིན་ཕིང་གིས་མ་འོངས་པར་དབང་ཆ་མུ་མཐུད་འཛིན་རྒྱུ་ཡིན་པའི་ཚོད་དཔག་གནང་བཞིན་འདུག། གོང་ཞུས་གནས་ཚུལ་འདི་དང་འབྲེལ་བའི་ཐད་རྒྱ་གར་གྱི་རྒྱལ་སྲུང་སློབ་སྟོན་ལྷན་ཚོགས་ཀྱི་ཚོགས་མི་ཟུར་པ་དང་རྒྱ་ནག་ཉམས་ཞིབ་བསྟི་གནས་ཁང་གི་གཙོ་འཛིན་སྐུ་ཞབས་ཇ་ཡ་དེབ་ར་ན་དེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་འདུ་ཐེངས་ལྔ་པའི་ཐོག་ཕྱི་ལོ་2021ནས་25བར་གྱི་ལོ་ལྔ་ཚན་གྱི་འཆར་གཞི་གཏན་འབེབས་ཀྱི་ལས་དོན་འདི་ནི། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཆབ་སྲིད་ཀྱི་དབང་ཆ་ནུས་ཤུགས་ཆེ་རུ་གཏོང་རྒྱུའི་དམིགས་ཡུལ་དང་། ལོ་ལྔ་ཚན་གྱི་འཆར་གཞི་གཏན་འབེབས་ལས་དོན་དེ་ཡིས་ཧོང་ཀོང་དང་མ་འོངས་པར་ཐའེ་ཝན་ནང་རྒྱ་ནག་གཞུང་གིས་འཛིན་པའི་སྲིད་ཇུས་རྣམས་ཁྱབ་ཆེ་རུ་གཏོང་རྒྱུ་དེ་རེད། With Xi Jinping getting strengthened, there is little chance of his backing off in a host of other areas where contention between China and India are looming. དེ་མ་ཟད་རྒྱ་ནག་དམར་ཤོག་ཚོགས་པས་རྒྱལ་སྤྱིའི་ནང་རྒྱ་ནག་གི་སྟོབས་ཤུགས་ཆེ་རུ་གཏོང་ཐབས་བྱེད་ཀྱི་ཡོད་པས། དེ་ཡིས་རྒྱ་གར་ལ་ཡང་ཁྱད་པར་ཆེན་པོ་བཟོ་གི་ཡོད། ད་ལྟ་ལ་དྭགས་ཁུལ་དུ་རྒྱ་དཀར་ནག་གི་ས་མཚམས་ཀྱི་རྙོག་གླེང་ལ་ཆ་མཚོན་ན། རྒྱ་ནག་གིས་རྒྱ་གར་ལ་གནོན་ཤུགས་མུ་མཐུད་སྤྲོད་བཞིན་ཡོད་པ་དང་། རྒྱ་གར་དང་རྒྱ་ནག་གཉིས་བར་གནད་དོན་གཞན་གྱི་རྩོད་རྙོག་མང་པོ་ཡོད་པ་དེ་ཚོ་ཡང་ཉེན་ཁ་ཅན་ཞིག་ཆགས་ཡོད། དེ་བཞིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས། རྒྱ་ནག་ནང་འཚོགས་པའི་ལོ་ལྔ་ཚན་གྱི་འཆར་གཞི་ལས་དོན་དང་འབྲེལ་བའི་ཚོགས་འདུའི་སྐབས། རྒྱ་ནག་རྒྱལ་ནང་གི་ཆབ་སྲིད་ཀྱི་གནད་དོན་དང་ཕྱི་སྲིད་ཀྱི་འབྲེལ་བ་གཉེར་ཕྱོགས་སོགས་ཀྱི་ཐོག་གྲོས་བསྡུར་བྱས་ཡོད་པ་འགྲེལ་བརྗོད་གནང་སོང་། ཞི་ཅིན་ཕིང་ཁོ་རང་གིས་ཨ་ནི་རྒྱ་ནག་ནང་ལ་ཡ་ཨ་ནི་ཆབ་སྲིད་ཀྱི་དབང་འཛིན་དེ་བརྟན་པོ་བཟོ་ཡ་དང་ཤུགས་ཆེ་རུ་གཏོང་ཡ་གི་དམིགས་ཡུལ་ཤུགས་ཆེན་པོ་ཅིག་རེད། དེའི་སྒང་ལ་ཡ་གལ་ཆེ་དེ་གལ་གནད་ཆེ་དེ་ག་རེ་ཟེར་ན། ཁོ་རང་གི་དབང་འཛིན་དེ་ལ་ཡ་ཆབ་སྲིད་ཀྱི་དབང་འཛིན་ལ་མི་མང་གི་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཡོད་ཟེར་ན་དེ་འདྲས་ཅིག་རྣམ་པ་ཅིག་སྟོན་འདི་ཁོ་རང་གི་དམིགས་ཡུལ་ཅིག་རེད་བསམ་གྱི་འདུག། འདི་ལོ་འཚོགས་པའི་ལོ་ལྔ་ཚན་གྱི་འཆར་གཞི་ཐེངས་14པ་དེ་ཡི་སྐབས། སྲིད་འཛིན་ཞི་ཅིན་ཕིང་གིས་འཆར་གཞི་ལས་དོན་ཡིག་ཆ་རྣམས་རྒྱལ་ཁབ་ཀྱི་མང་ཚོགས་ནས་བསམ་ཚུལ་བསྡུ་རུབ་བྱས་ཏེ་ལས་འཆར་བཀོད་སྒྲིག་བྱས་ཡིན་ལུགས་བརྗོད་པ་དེ་ཚོ་ནི། རྒྱལ་ཁབ་ནང་སྤྱི་ཚོགས་རིང་ལུགས་ཀྱི་དམངས་གཙོའི་ལམ་ལུགས་བརྒྱུད་མི་མང་གི་མངོན་འདོད་གཞིར་བཟུང་ལས་དོན་གཉེར་གྱི་ཡོད་པའི་རྣམ་པ་སྟོན་ཐབས་བྱེད་ཀྱི་ཡོད་ན་ཡང་། དོན་དངོས་སུ་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་ནང་འཆར་སྣང་དང་ཆབ་སྲིད་ཀྱི་དབང་ཆ་མུ་མཐུད་འཛིན་རྒྱུའི་དམིགས་ཡུལ་གྱི་འོག་ནས་ཡིན་པ་མ་གཏོགས། རྒྱ་ནག་མི་མང་ཐོག་འགན་འཁུར་དང་ཁོང་ཚོའི་ཁེ་ཕན་ཆེད་མ་ཡིན་ཅེས་འགྲེལ་བརྗོད་གནང་སོང་། ཡང་རྒྱ་ནག་སྤྱི་དམངས་སྟོབས་ཤུགས་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡང་ཅི་ལིན་གྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་ཁོང་གིས། ད་རེས་ལོ་ལྔ་ཚན་གྱི་འཆར་གཞི་གཏན་འབེབས་ཀྱི་ལས་དོན་ཚོགས་འདུ་དེ་ཡི་སྐབས་ཕྱི་ལོ་2035ལོའི་འཆར་སྣང་ཞེས་པའི་རྒྱ་ནག་འདི་བཞིན་དེང་དུས་སྤྱི་ཚོགས་རིང་ལུགས་ཀྱི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་གྲུབ་ཆ་གཏན་འབེབས་བྱས་པ་དེ་ཡིས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མ་འོངས་པར་སྲིད་འཛིན་གྱི་ལས་གནས་སུ་དུས་ཡུན་གཉིས་ནས་གསུམ་ཡང་བསྐྱར་བསྡད་ཀྱི་ཡོད་པ་མངོན་གསལ་ཡིན་པ་ལ། རྒྱལ་སྤྱིའི་སྤྱི་ཚོགས་ནང་འགྱུར་བ་ཆེན་པོ་ཞིག་ཕྱིན་པ་ཡང་ན་ཞི་ཅིན་ཕིང་གིས་ནོར་འཁྲུལ་ཆེན་པོ་ཞིག་བཟོས་ན་མ་གཏོགས་ཞི་ཅིན་ཕིང་གི་ནུས་པ་དེ་ཉམས་ཀྱི་མ་རེད་བསམ་གྱི་འདུག་ཅེས་ཡིག་ཐོག་ལན་འདེབས་དེ་ཡི་ནང་གསུངས་ཡོད་པ་རེད། གཞི་རྩའི་ཨ་རི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་རེས་ཚོགས་འདུ་དེ་དང་བསྟུན། རྒྱ་ནག་ནང་གི་ལོ་ལྔ་ཚན་གྱི་འཆར་གཞི་ཐེངས་13པ་སྟེ། ཕྱི་ལོ་2016ནས་2020བར་གྱི་ལོ་ལྔ་ཚན་གྱི་འཆར་གཞི་ལག་བསྟར་ཐོག་ལ་དཔྱད་ཞིབ་གནང་བའི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་དུ། རྒྱ་ནག་གཞུང་གིས་འདས་པའི་ལོ་ལྔ་ཡི་ནང་དུ་བོད་ནང་འཛུགས་སྐྲུན་ཡར་རྒྱས་སོགས་ལ་ཁ་གཡར་ཏེ། ཏཱ་ལའི་ཁ་བྲལ་རུ་ཚོགས་ལ་གདོང་ལེན། དབུལ་ཐར་མཁྲེགས་གཏོར། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བ། བོད་མི་ཞིང་འབྲོག་མང་ཚོགས་གྲོང་ཁྱེར་ནང་དུ་གནས་སྤོར་སོགས་འཛུགས་སྐྲུན་ཡར་རྒྱས་སོགས་ལས་དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་དམིགས་ཡུལ་ཤུགས་ཆེ་བ་བསྒྲུབས་ཡོད་པ་མངོན་གསལ་གནང་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།